སློབ་གསོ་ནི་ཐབས་ལམ་སྟེ། སློབ་གསོ་ཡིས་ནི་བློ་སྒོ་འབྱེད། བློ་གྲོས་བསྲིང་ཤེས་རབ་ཀྱིས། ལེགས་ལམ་ཟིན་པར་བྱེད། སློབ་གསོ་ཡིས་ནི་དམིགས་ཡུལ་དུ་གྱུར་པའི་བཟང་པོ་སྤྱོད་པ་དང་ལྡན་པར་བྱེད། དེས་ན་རིས་སུ་མ་ཆད་པའི་སྐྱེ་བོ་ཡོད་དོ་ཅོག་ལ་སློབ་གསོ་ནི་ཁྱབ་མཉམ་དུ་གཏོང་དགོས་པ་ཡིན་ནོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་ནས་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་སླར་ཡང་ཡ་ཧུ་དཱའི་སློབ་གསོའི་མན་ངག་དང་འབྲེལ་བའི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། གོང་དུ་ཞུས་པ་ནང་བཞིན་གྱི་ད་དེ་རིང་འདི་ནས་ཞུ་ཡ་དེ་ཡ་ཧུ་དཱའི་སློབ་གསོ་མན་ངག་གི་བརྗོད་ཚན་དང་པོ་དེ་ཆགས་བསྡད་ཡོད། བརྗོད་ཚན་དང་པོ་གི་ཁ་བྱང་དེ་ག་རེ་ཆགས་བསྡད་ཤག་ཞུས་པ་ཡིན་ན། སློབ་གསོ་ཞེས་པ་དེ་ཆགས་བསྡད་ཤག་གོང་དུ་ངས་སྐྱོར་བཞག་པའི་ཚིག་འདི་ནང་ལོགས་ཨ་ནི་ག་རེ་ལབ་ཡོད་ཞུས་པ་ཡིན་ན། སློབ་གསོ་དེ་ཐབས་ལམ་རེད། སློབ་གསོ་གིས་ང་རང་ཚོའི་བློ་གྲོས་ཀྱི་སྒོ་འབྱེད་ཀྱི་རེད། དཔེ་བཞག་ན་སྒོ་འདྲ་ཅིག་བརྒྱབ་བཞག་ན་སྒོ་དེ་ཕྱེ་དགོས་རེད། བློ་གྲོས་བསྲིང་གི་རེད། བློ་གྲོས་དཔེ་བཞག་ན་ང་རང་ཚོ་གི་རིག་པ་དང་ཤེས་རབ་དང་འདི་ཚོ་དེ་འཕེལ་བར་བྱེད་ཀྱི་རེད། ཡོད་པ་དེ་རྒྱ་སྐྱེད་ཀྱི་རེད། འདི་ནང་བཞིན་གྱི་ཤེས་རབ་སྐྱེད་པར་བྱེད་ཀྱི་རེད། འདི་ནང་བཞིན་གྱི་ལེགས་ལམ་ཟིན་པར་བྱེད་ཀྱི་རེད། ལེགས་ལམ་ཟིན་པ་ཞུས་ན་མི་འདུག་སོ་སོ་གི་མ་འོངས་པའི་མདུན་ལམ། སོ་སོ་གི་རེ་འདོད་བྱེད་ས། སོ་སོ་གི་ལམ་ཡག་པོའི་སྟེང་ལ་སླེབས་ཡས་ཀྱི་རོགས་པ་བྱེད་དགོས་རེད། རེད་བ། དེ་ཡིན་ཙམ་པ་ལ་ད་རིང་གི་བརྗོད་ཚན་དང་པོ་གི་ཁ་བྱང་དེ་ག་རེ་ཆགས་བསྡད་ཤག་ཞུས་པ་ཡིན་ན། སློབ་གསོ་ཞེས་པ་དེ་ཆགས་བསྡད་ཤག་འོ་ན་སློབ་གསོ་ཞེས་པའི་ཁ་བྱང་འདིའི་ནང་ལ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་ཞུས་པ་ཡིན་ན། དང་པོ། སློབ་གསོའི་དམིགས་ཡུལ་ནི་ཅི་ཞིག་ཡིན་ནམ། ད་སློབ་གསོ་གི་དམིགས་ཡུལ་ག་རེ་རེད་ཟེར། སྤྱིར་བཏང་གི་ང་རང་ཚོ་ད་སློབ་གསོ་ཡང་ན་ནི་སོ་སོ་གི་སློབ་གསོ་ལེན་ཡ་རེད། ཡང་ན་ནི་ཕར་སློབ་གསོ་སྤྲད་ཡ་རེད་བ། སོ་སོ་ཆུང་ང་ཅིག་མགོ་མ་ཚོས་མཁན་ཅིག་ཡིན་པ་ཡིན་ན་དེ་ལ་སློབ་གསོ་སྤྲད་ཡ་དང་། ཡང་ན་ནི་སོ་སོས་མ་ཤེས་པ་དང་དེ་རྨོངས་པ་དེ་སེལ་ཡའི་ཆེད་དུ་སློབ་གསོ་ལེན་ཡ་རེད། འོ་ན་སློབ་གསོ་གི་དམིགས་ཡུལ་ག་རེ་རེད། ད་རེད། ང་ཚོ་ནམ་རྒྱུན་ག་རེ་རེད་ཟེར་ནས་ལབ་ན། ཡང་ན་ནི་མི་བཟང་པོ་ཅིག་ཆགས་ཡའི་ཆེད་དུ་དང་། ཡང་ན་ནི་སོ་སོ་ལ་སློབ་སྦྱོང་ཡག་པོ་ཅིག་ཐོབ་ཡ། ཤེས་བྱ་ཡོན་ཏན་ཡག་པོ་ཅིག་ཐོབ་ཡ་ཅིག་ལབ་དགོས་རེད། འོ་ན། ད་མི་བཟང་པོ་ཆགས་ཡ་དང་སློབ་སྦྱོང་ཡག་པོ་འདི་གི་ནང་ནས་མི་བཟང་པོ་ཆགས་མ་ཆགས། འདི་ག་རེ་གི་ཚད་ཆགས་དགོས་ཀྱི་ཡོད་རེད་ད། ད་སློབ་གསོ་འདི་ག་རེ་བྱས་ནས་ལེན་དགོས་ཡོད་ལབ་ན། སློབ་གསོ་གི་དམིགས་ཡུལ་འདི་མི་བཟང་པོ་ཆགས་ཡ་གཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་ཡོན་ཏན་ཡག་པོ་བྱེད་ཡ། སློབ་སྦྱོང་ཡག་པོ་བྱས་ནས་ད་འདི་འདྲས་ཅིག་ཕན་ཐོགས་ཐུབ་ཡ། ད་འདི་འདྲས་ཅིག་ལབ་དགོས་རེད། འོ་ན་མི་བཟང་པོ་ཆགས་ཡ་ཆེད་དུ་ལབ་ན། མི་བཟང་པོ་ཆགས་མ་ཆགས་ཀྱི་ཚད་འདི་ག་འདྲས་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་རེད། ད་དེ་ལ་ཡ་ཧུ་དཱ་དེ་ཚོ་གི་ཐུན་མོང་གི་ག་འདྲ་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། ད་མི་བསམ་པ་བཟང་པོ་ཡིན་པ་ཙམ་གྱིས་མི་བཟང་པོ་ཡིན་པའི་ངེས་པ་མེད། རེད་བ། ཁོ་ཚོ་གི་བཟང་པོ་ཞེས་པའི་ད་ལྟ་གོང་དུ་སྐད་ཆ་སླེབས་སོང་། ད་སློབ་གསོ་གི་དམིགས་ཡུལ་འདི་མི་བཟང་པོ་ཆགས་ཡ་ཆེད་དུ་ཡིན། འོ་ན་བཟང་པོ་ཞེས་པ་དེ་ཚད་ག་འདྲ་ཅིག་ལ་བཞག་དགོས་ལབ་ན། མི་བསམ་པ་བཟང་པོ་ཡིན་པ་ཙམ་གྱིས་དེ་བཟང་པོ་བཞག་ཐུབ་དགོས་ལབ་ན་འདི་བཞག་ཐུབ་ཀྱི་མ་རེད། འོ་ན། མི་དཔེ་མ་སྲིད་ཀྱི་སློབ་སྦྱོང་ཡག་པོ་ཅིག་དང་། ད་ག་རེ་ཟེར་དགོས་རེད། ག་རེ་ཡིན་ན་རིག་པའི་གི་གནས་ག་རེ་ལ་ཡིན་ན་ཐོགས་པ་མེད་པ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་ཅིག་ལ་ཨ་ནི་བཞག་དགོས་ཀྱི་ཡོད་རེད་པས་ཟེར་ན། འདི་ཡང་མ་རེད། འོ་ན། མི་བཟང་པོ་ཞེས་པ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཞུས་པ་ཡིན་ན། ང་ཚོ་གིས་མི་བཟང་པོ་ཞེས་པ་དེ་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་ལ་བཞག་གི་ཡོད། རེད་བ། འོ་ན་མི་བཟང་པོ་ཞེས་པ་དེ་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་ལ་བཞག་དགོས་ཀྱི་ཡོད། ད་བཟང་པོའི་སྤྱོད་པ་ལྡན་མ་ལྡན་དེ་ཁོ་རང་གི་བྱེད་སྟངས་བྱེད་ལུགས། འགྲོ་སྟངས་འགྲོ་ལུགས། ཨ་ནི་མི་ཕ་རོལ་ལ་བསྟུན་སྟངས་དང་དེ་ལ་སོགས་པའི་སྒོ་ནས་ཨ་ནི་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་གྱི་སྒོ་ནས་བཞག་གི་ཡིན་མ་གཏོགས་ཅིག་མི་བསམ་པ་བཟང་པོ་ཡིན་པ་ཙམ་གྱིས་ཁོ་ལ་བཟང་པོ་ཅིག་བཞག་གི་ཡིན་ལབ་ན་བཞག་གི་མེད་ཅེས་ཁོ་རང་ཚོ་ཡ་ཧུ་དཱའི་ཐུན་མོང་གི་བཤད་སྲོལ་དེ་འདྲ་ཡོད་རེད་ས། འོ་ན། ད་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་དེ་ག་རེ་ལ་རག་ལས་ཡོད་རེད། རེད་བ། སྐད་ཆ་འདི་རེད་ད། ད་སློབ་གསོ་གི་དམིགས་ཡུལ་དེ་ཨ་ནི་མི་བཟང་པོ་ཆགས་ཡ་རེད། ད་བཟང་པོ་ཞེས་པ་དེ་ཨ་ནི་ག་རེ་ཟེར་དགོས། བསམ་པ་བཟང་པོ་ཡིན་པ་ཙམ་གྱིས་བཟང་པོ་ཆགས་དགོས་མ་རེད། སློབ་སྦྱོང་ཡག་པོ་ཡོད་པ་ཙམ་གྱིས་བཟང་པོ་ཆགས་དགོས་མ་རེད། བཟང་པོ་ཞེས་པ་དེ་བཟང་པོའི་སྤྱོད་པ་ལྡན་པ་ཅིག་ལ་བཟང་པོ་ལབ་དགོས་རེད། འོ་ན་བཟང་པོའི་སྤྱོད་པ་དེ་ལྡན་པ་དེ་ག་རེ་གི་སྒོ་ནས་ཆགས་དགོས་རེད་ཞུས་པ་ཡིན་ན། བཟང་པོའི་སྤྱོད་པ་ཞེས་པ་དེ་གང་ཟག་དེ་ལ་ཡང་ན་ནི་མི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བཟང་པོ་སྤྱོད་པའི་གི་ཨ་ནི་སློབ་གསོ་ཐོབ་མ་ཐོབ་ལ་བཞག་དགོས་རེད། རེད་བ། ཁོ་ལ་སློབ་གསོ་ཡག་པོ་ཞིག་ཐོབ་པ་ཡིན་ན་མི་དེ་ཨ་ནི་བཟང་པོའི་སྤྱོད་པ་དང་ལྡན་པ་ཆགས་ཀྱི་རེད། རེད་བ། འདི་མ་གཏོགས་ཅིག་ག་ལ་སྲིད་པ་ཁོ་ལ་སློབ་གསོ་མ་ཐོབ་པ་ཡིན་ན། ཨ་ནི་ཁོ་ག་དུས་ནས་མི་བཟང་པོ་སྤྱོད་པ་དང་ལྡན་པ་ཆགས་ཀྱི་ལབ་ན་ཆགས་ཀྱི་མ་རེད། ད་དེ་ལ་ཁོ་རང་ཚོ་གི་ཨ་ནི་ཡ་ཧུ་དཱ་གི་བསྟན་བཅོས་ཞུས་ནས་མི་འདུག་ཡ་ཧུ་དཱ་གི་གསུང་རབ་ཏཱལ་མུར་ཞེས་པའི་གི་ཨ་ནི་གསུང་རབ་ནང་ལ་ཨ་ནི་སློབ་གསོ་གི་སྐོར་ལ་ག་རེ་བཤད་ཡོད་རེད། ཨ་ནི་འདི་རྣམ་པ་ཚོ་ཞུ་གི་ཡིན། སློབ་གསོ་ནི་རིས་སུ་མ་ཆད་པའི་སྐྱེ་བོ་ཀུན་ལ་ངེས་པར་ཐོབ་དགོས་པ་ཡིན་ཏེ། སློབ་གསོ་ཡིས་ནི་བློ་སྒོ་འབྱེད། བློ་གྲོས་བསྲིང་། ཤེས་རབ་ཀྱིས་ལེགས་ལམ་ཟིན་པར་བྱེད། མདོར་ན་སློབ་གསོ་ཐོབ་པས་ནི། གང་དེ་ལ་བཟང་པོའི་སྤྱོད་པ་དང་ལྡན་པར་བྱེད། ད་ཚིག་འདི་གི་སྡོམ་དེ་ག་རང་རེད་ཤག་ སློབ་གསོ་འདི་ད་རིས་སུ་མ་ཆད་པ། མི་ཆེ་བ་ཡིན་ན་རེད། མི་ཆུང་ང་ཡིན་པ་ཡིན་ན་རེད། ཨ་ནི་མི་ཕྱུག་པོ་ཅིག་ཡིན་པ་ཡིན་ན། དབུལ་པོ་ཅིག་ཡིན་པ་ཡིན་ན་རེད། མཁས་པ་ཅིག་ཡིན་པ་ཡིན་ན། བླུན་པོ་ཅིག་ཡིན་པ་ཡིན་ན་རེད། ཨ་ནི་དཔེ་མ་སྲིད་ཀྱི་བཟང་པོ་དང་ངན་པ་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན། རིགས་རུས་ཀྱི་ཁྱད་པར་མེད་པ། ཤེས་བྱའི་ཡོན་ཏན་གྱི་ཁྱད་པར་མེད་པ། འབྱོར་བ་གི་སྒོ་ནས། ཡང་ན་དངུལ་མང་པོ་ཡོད་མེད་དང་འདི་ཚོ་གི་སྒོ་ནས་ཁྱད་པར་མེད། རིགས་དང་རུས་ཀྱི་སྒོ་ནས་ཁྱད་པར་མེད་པ། གང་ལྟར་ཀྱང་མི་ཡོད་དོ་ཅོག་ལ་ཨ་ནི་སློབ་གསོ་ཐོབ་དགོས་ཀྱི་ཡོད་རེད། ག་རེ་བྱས་ལབ་པ་ཡིན་ན། གོང་དུ་ལབ་པ་ནང་བཞིན་གྱི་སློབ་གསོ་གིས་བློ་གྲོས་ཀྱི་སྒོ་འབྱེད་ཀྱི་རེད། སློབ་གསོ་གིས་བློ་གྲོས་དེ་སྲིང་བར་བྱེད་ཀྱི་རེད། ང་ཚོའི་གི་ཤེས་རབ་སྐྱེད་པར་བྱེད་ཀྱི་རེད། དེ་མ་ཟད་པའི་ང་རང་ཚོ་ལེགས་པའི་ལམ་ལ་ཨ་ནི་ཟིན་པར་བྱེད་པའམ་ལེགས་པའི་ལམ་ལ་སླེབས་ཡག་གི་རོགས་པ་བྱེད་དགོས་རེད། དེ་ཡིན་ཙམ་པ་ལ་ཨ་ནི་སློབ་གསོ་དེ་ཡོད་པ་ཡིན་ན་མི་དེ་བཟང་པོ་ཆགས་དགོས་རེད། དེ་ཡིན་ཙམ་པ་ལ་མི་རིས་སུ་མ་ཆད་པའི་མི་ཆ་ཚང་ལ་སློབ་གསོ་ཐོབ་དགོས་ཀྱི་རེད་ལབ་དགོས་རེད། ད་དེ་ཡང་ཁོ་རང་ཚོ་གི་བསྟན་བཅོས་ཏཱལ་མུད་ནང་ག་རེ་འདྲ་བོ་ལབ་དགོས་ལབ་ན། དཔེ་དེ་འདྲ་ཅིག་བཞག་དགོས་རེད། དཔེ་ཞུས་ན་མི་འདུག་ག་རེ་ཟེར་དགོས་རེད། དོན་དག་ད་འདི་གི་འགྲེལ་བཤད་རྒྱས་པར་བཤད་པ་འདྲ་བོ་ཅིག་ཞུས་ན་མི་འདུག་ར། ད་ག་རེ་ཟེར་དགོས་རེད། གོང་དུ་བཤད་བཞག་པའི་ཨ་ནི་ག་རེ་ཟེར། སློབ་གསོ་གིས་བློ་གྲོས་སྐྱེད་པར་བྱེད་ཀྱི་རེད། བློ་གྲོས་སྲིང་གི་རེད། ཤེས་རབ་སྐྱེད་པར་བྱེད་ཀྱི་རེད་ཞེས་པ་ཚིག་གི་འགྲེལ་བཤད་རྒྱས་པ་འདྲ་བོ་ཅིག་ཡིན་པ་འདྲ། ད་བླུན་པོ་དེ་ཚོ་ལ་སློབ་གསོ་ཐོབ་དགོས་ཀྱི་ཡོད་རེད་ས། ད་དང་པོ་འདི་རེད་ཤག་དཔེར་ན་འདི་ལྟ་སྟེ། བླུན་པོ་དག་ལ་སློབ་གསོ་ཐོབ་དགོས་པ་སྨོས་ཀྱང་ཅི་དགོས་ཏེ། རྨོངས་ཤིང་རྟུལ་བའི་རང་བཞིན་བསྒྱུར་བའི་ཐབས་ལ་ནི། སློབ་གསོ་འབའ་ཞིག་ལས་མེད་པས་སོ། དེ་ཡིན་ཙམ་པ་ལ་སློབ་གསོ་ག་རེ་ཟེར། སློབ་གསོ་དེ་བླུན་པོ་དེ་ཚོ་ལ་ངེས་པར་དུ་ཐོབ་དགོས་ཀྱི་ཡོད་རེད་ས། རེད་བ། ག་རེ་ཟེར་ན། བླུན་པོ་དེ་ཚོ་གི་རྨོངས་པ་དང་མི་ཤེས་པ་རྟུལ་བའི་གི་ཐབས་ལམ་ཡོད་ན་མེད་ན་འདི་ག་རེ་ཆགས་བསྡད་ཡོད་ལབ་ན། སློབ་གསོ་ཆགས་བསྡད་ཡོད་རེད། དེ་ནས་གཅིག་གི་གཉིས་པ། མི་གྲུང་པོ་དེ་ཚོ་ལ་ཡང་སློབ་གསོ་ངེས་པར་དུ་ཐོབ་དགོས་རེད། ལྷག་པར་དུ་མི་གྲུང་པོ་སྤྱང་པོ་དེ་ཚོ་ལ་སློབ་གསོ་ཐོབ་དགོས་ཀྱི་ཡོད་རེད། ག་རེ་བྱས་ལབ་ན། མི་སྤྱང་པོ་དང་མི་གྲུང་པོ་དེ་དཔེ་ཆ་འདི་ལ་ག་རེ་ལབ་ན། རལ་གྲི་ངོ་གཉིས་པ་ནང་བཞིན་རེད། ད་ག་རེ་བྱས་ན་ག་རེ་ག་བ་ལ་གཏུབ་ན་གཏུབ་ཆོག་ཆོག་ཞེས་པའི་གི་སྐད་ཆ་རེད་དོ། གལ་སྲིད་པ་མི་སྤྱང་པོ་དང་གྲུང་པོ་དེ་ཚོ་ལ་ཨ་ནི་བཟང་པོའི་གི་སློབ་གསོ་དེ་མ་ཐོབ་པ་ཡིན་ན། ཁོ་རང་ཚོ་གི་དཔེ་བཞག་ན་རལ་གྲི་ངོ་གཉིས་པ་ནང་བཞིན་ཡིན་པའི་རྒྱུ་མཚན་གྱིས་ཁོ་ཚོ་གི་བཅད་དགོས་ཡ་དེ་མ་བཅད་པ་བྱས། བཅད་མི་དགོས་ཡ་དེ་བཅད་བཞག་དགོས་རེད། དཔེ་མ་སྲིད་མི་དཔེ་བཞག་ན་མི་སྤྱང་པོ་འདྲ་ཞིག་ཡིན་པ་ཡིན་ན་ཁོ་ག་རེ་ཡིན་ནའི་བྱེད་ཤེས་ཀྱི་རེད། མི་སྤྱང་པོ་ཅིག་སློབ་སྦྱོང་ཡག་པོ་ཅིག་ཆགས་པ་ཡིན་ན་ཁོ་རང་གི་སློབ་སྦྱོང་དེ་ཨ་ནི་ག་རེ་ཟེར་དགོས་རེད། ལས་ཀ་ངན་པ་བྱ་བ་ངན་པ་གི་ངང་ལ་བེད་སྤྱོད་བཏང་པ་ཡིན་ན། ཨ་ནི་སྤྱི་ཚོགས་དང་འཛམ་གླིང་སྤྱི་ལ་གྱོང་རག་གོ་ར། དེ་ཡིན་ཙམ་པ་ལ་མི་སྤྱང་པོ་དང་གྲུང་པོ་ལ་ངེས་པར་དུ་སློབ་གསོ་ཐོབ་དགོས་ཀྱི་རེད། དེ་མ་ཐོབ་པ་ཡིན་ན་ཨ་ནི་སྤྱི་ཚོགས་ཚང་མ་དཀྲུག་བཞག་གི་རེད། ཨ་ནི་ག་རེ་ཟེར་དགོས་རེད། ཕན་པའི་ལས་ཀ་དེ་མ་ལས་ནས་གནོད་པའི་ལས་ཀ་དེ་ལས་ཀྱི་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ངེས་པར་དུ་ཨ་ནི་མི་སྤྱང་པོ་དེ་ཚོ་ལ་སློབ་གསོ་རྒྱག་དགོས་ཀྱི་རེད། མི་གྲུང་པོ་དེ་ཚོ་ལ་སློབ་གསོ་སྤྲད་དགོས་ཀྱི་རེད། རེད་བ། དེ་ནས་གཅིག་གི་མི་ཕྱུག་པོ་དང་དབུལ་པོ་ལ་ཡང་ཨ་ནི་སློབ་གསོ་སྤྲད་དགོས་ཀྱི་རེད། མི་ཕྱུག་པོ་རེད་ལབ་ནས་བཞག་བཞག་ཡ་མ་ཡིན་པ། གལ་སྲིད་པ་ད་ཕྱུག་པོ་ལ་སློབ་གསོ་མ་སྤྲད་པ་ཡིན་ན་ཕྱུག་པོ་དེ་ཚོ་ལ་བློ་གྲོས་མེད་པ་ཆགས་ཀྱི་རེད། ད་བློ་གྲོས་མེད་པའི་གི་སྐྱོན་ག་རེ་ཡོད་རེད་ལབ་དགོས་རེད་ད། ཕྱུག་པོ་ལ་ད་བློ་གྲོས་མེད་པ་དང་དབུལ་པོ་ལ་བློ་གྲོས་མེད་ན་སྐྱོན་ག་རེ་ཡོད་རེད། ད་ཕྱུག་པོ་དེ་ཚོ་ལ་བློ་གྲོས་མེད་པ་ཡིན་ན། ཨ་ནི་ཕག་པ་ནང་བཞིན་གྱི་ཨ་ནི་ཟ་ནས་སྐྱིད་ཉལ་རྒྱག་བསྡད་ཀྱི་རེད། ག་རེ་བྱས་ལབ་ན། ཁོ་ལ་ཨ་ནི་རིག་པ་དང་བསམ་བློ། ཡར་ཐོན་གྱི་བསམ་བློ་དང་མ་འོངས་པའི་མདུན་ལམ་ཡང་ན་ཡར་རྒྱས་བཏང་ཡག་དང་གཅིག་ཕུགས་ལ་ཕན་ཡག་གི་དེ་འདྲའི་བསམ་བློ་མེད་པ་ཅིག་ཁོ་རང་འབྱོར་པ་ཡག་ཐག་ཆོད་ཡོད་རེད། པེ་ཤག་ཡིན་ན་རེད། ག་རེ་ཡིན་ནའི་ཆ་ཚང་ཅིག་འཛོམས་པོ་ཡིན་ཙམ་པ་ལ། ཨོ་ད་ང་ནི་སྐྱིད་པོ་སྐྱིད་རྐྱང་ཡིན། ཨ་ནི་ཟ་ཡ་འཐུང་ཡ་ཆ་ཚང་ཡོད་འགྲིག་བྱས་ནི་ཁོ་ལྷོད་ལྷོད་ཅིག་ཉལ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་སྐྱིད་ཉལ་རྒྱག་ནས་བསྡད་ཡ་དང་ཁོ་རང་ཚོ་ཨ་ནི་འདོད་ཆུང་ཆོག་ཤེས་ཞུ་ནས་མི་འདུག་ལྷོད་ལྷོད་བྱས་ནས་བསྡད་བསྡད་ཡ་ལ་ནི་མི་འདུག་ཁོ་རང་ཚོ་གི་ཨ་ནི་མི་ཤེས་པ་རྨོངས་པ་འདི་སེལ་ཡ་གི་ཐབས་ཤེས་ཡོད་ན་མེད་ན་དེ་སློབ་གསོ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་མི་དབུལ་པོ་དེ་ཚོ་ལ་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། རེད་བ། ཁོང་ཚོ་སློབ་གསོ་མེད་པ་ཡིན་ན་ཁོང་ཚོ་ལ་བློ་གྲོས་མེད་པ་ཆགས་ཀྱི་རེད། བློ་གྲོས་མེད་པ་ཡིན་ན་ཨ་ནི་བོང་གུ་ནང་བཞིན་ག་དུས་ཡིན་ན་ཡང་གཞན་དག་གི་གཡོག་པོ་རྐྱང་རྐྱང་རྒྱུག་བསྡད་ཀྱི་རེད། འདི་ནང་བཞིན་གྱི་ཁོ་དང་པོ་ནས་ཁོ་རང་བླུན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་དགོས་རེད། བླུན་པོ་དང་དབུལ་པོ་དང་ཁོ་རིག་པ་མེད་པ་དང་དེ་འདྲ་ཡིན་པའི་རྒྱུ་མཚན་མི་གཞན་དག་དང་མཉམ་དུ་ག་ཚོད་ཀྱི་འགྲན་བསྡུར་བྱས་པ་ཡིན་ན་ཁོ་རང་ཕམ་ཁ་མྱོང་ཡ་དང་གྱོང་རག་ཡ་མ་གཏོགས་ཅིག་གིས་ཁོ་ལ་ཁེ་བཟང་ག་དུས་ཡིན་ན་རག་གི་མ་རེད། དེ་ཡིན་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། མི་དབུལ་པོ་ལ་ཡིན་པ་ཡིན་ན་ཡང་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། དེ་མ་ཟད་དབུལ་པོ་སློབ་གསོ་རྒྱབ་བྱས་ཡག་པོ་ཆགས་པ་ཡིན་ན་ཁོ་ཕྱུག་པོ་ཆགས་ཡ་གོ་སྐབས་ཡོད་རེད་བ། འདི་ནང་བཞིན་གྱི་ད། བུ་འདྲ་ཅིག་ནི་རྫིག་པོ། བུ་མོ་འདྲ་ཅིག་ནི་མཛེས་མ། རེད་བ། འོ་དེ་འདྲ་བའི་ལ་ཡིན་ནའི་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། རེད་བ། བུ་འདྲ་ཅིག་ཞུགས་རྫིག་པོ་ཡིན་ལབ་ནས་ཅིག་ངོམ་བསྡད་ཡ་ཅིག་དང་བུ་མོ་ཡིན་ནའི་དཔེ་མཛེས་མ་ཡིན་ལབ་ནས་ཕར་དབྱིངས་འདྲ་ཅིག་སྟོན་བསྡད་ཡ་དེ་འདྲ་ཅིག་བྱས་ཅིག་ཡོད་མ་རེད། ད་འདི་ནང་བཞིན་གྱི་ཕོ་གསར་རྫིག་པོ་ཅིག་དང་བུ་མོ་མཛེས་མ་འདི་ཨ་ནི་ག་རེ་ཟེར་དགོས་རེད། སློབ་གསོ་གི་མེད་པ་ཡིན་ན། དེ་འདྲ་བུ་དང་བུ་མོ་དེ་ཚོ་ལ་སློབ་གསོ་མེད་པ་ཡིན་ན། བློ་གྲོས་མེད་པ་ཡིན་ན་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ལབ་ན། རྨ་བྱ་གི་སྒྲོ་ཕུབ་བསྡད་པ་ནང་བཞིན་གྱི། རྨ་བྱ་གི་གུར་ཕུབ་བསྡད་པ་ནང་བཞིན། ཡང་ན་ནི་མེ་ཏོག་ཁ་གྱེས་པ་ནང་བཞིན། ད་དེ་མིག་ལ་མཛེས་པོ་ཡོད་རེད་དེ། བེད་སྤྱོད་ཡོད་མ་རེད། དེ་ཙམ་པ་ལ་བུ་འདྲ་ཅིག་ག་ཚོད་ཀྱི་རྫིག་པོ་ཡིན་པ་ཡིན་ན་ཡང་། འདི་ནང་བཞིན་གྱི་བུ་མོ་ག་ཚོད་ཀྱི་མཛེས་མ་ཡིན་པ་ཡིན་ན་ཡང་ཨ་ནི་བློ་གྲོས་མེད་སོང་བ་ཡིན་ན། སློབ་གསོ་མེད་སོང་བ་ཡིན་ན། ཨ་ནི་མིག་ལ་ལྟ་ཡ་ཙམ་གྱི་མཛེས་མ་དང་རྫིག་པོ་ཙམ་ཅིག་མ་གཏོགས། ཨ་ནི་ང་ཚོ་ནམ་རྒྱུན་བཤད་སྟངས་འདྲ་ཅིག་བཤད་ན་གཟི་བརྗིད་ཁོག་སྟོང་ལབ་མཁན་དེ་ཆགས་འགྲོ་གི་རེད། དེ་ཡིན་ཙམ་པ་ལ་མཛེས་མ་ཡིན་ན་ཡིན། ཨ་ནི་ག་རེ་ཟེར་དགོས་རེད། རྫིག་པོ་ཡོད་པ་ཡིན་ན་ཡིན། ཨ་ནི་སོ་སོ་ངེས་པར་དུ་སློབ་གསོ་འདི་ཐོབ་དགོས་ཀྱི་ཡོད་རེད། འདི་ནང་བཞིན་གྱི་ག་རེ་གསུངས་བཞག་ཞུས་པ་ཡིན་ན། དེ་ལ་ད་དུང་། མི་དབང་ཤེད་ཅན་གྱི་དཔོན་པོ་དག་ཀྱང་ཨ་ནི་རྒྱུ་སློབ་གསོ་གིས་མ་བཏུལ་ན་གཅན་གཟན་གདུག་པ་ཅན་དང་འདྲ་བ་ཡིན། དེ་ཙམ་པ་ལ་མི་དབང་ཤེད་ཅན་གྱི་དཔོན་པོ་ལ་ནི་མི་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ། ད་ནུས་པ་ཆེན་པོ་ལབ་ཙམ་པ་ལ་སྟོབས་ཤུགས་ཆེན་པོ་ལབ་དགོས་མ་རེད། མི་ཕར་ཚུར་མནན་ཐུབ་མཁན་ཅིག་གི། མི་ཕར་ཚུར་བཏུལ་ཐུབ་མཁན་ཅིག་གི་དེ་འདྲའི་གི་མི་ལ་སློབ་གསོ་མ་ཐོབ་པ་ཡིན་ན། ག་འདྲ་ཆགས་ཀྱི་ལབ་ན། ཨ་ནི་ཤིང་ནགས་ན་ཡོད་པའི་གི་གཅན་གཟན་གདུག་པ་ཅན་ནང་བཞིན་ཆགས་ཀྱི་རེད། དཔེ་བྱས་ན་སྟག་དང་སེང་གེ་དང་ཨ་ནི་ག་རེ་ཟེར་དགོས་རེད། གཟིག་ནང་བཞིན་གྱི་ཨ་ནི་གཅན་གཟན་ཞེད་སྣང་ཚ་པོ་དེ་འདྲ་ཆགས་ཀྱི་རེད། རེད་བ། ད་སློབ་གསོ་མེད་ན་གནོད་པ་སྐྱེལ་ཆོག་ཆོག་དེ་འདྲ་ཆགས་ཀྱི་རེད། གལ་ཏེ་སྲིད་པ་དབང་ཤེད་ཅན་ནུས་པ་ཡོད་མཁན་གྱི་དཔེ་མ་སྲིད་ཀྱི་གཞན་ཐམས་ཅད་བཏུལ་ཐུབ་མཁན་གྱི་མི་དེ་འདྲ་འདྲ་པོ་ཅིག་ལ་སློབ་གསོ་ཐོབ་པ་ཡིན་ན། གཞན་དག་གི་དེད་དཔོན་ཆགས་ཐུབ་ཀྱི་རེད། ཨིན་ཇི་སྐད་འདྲ་མ་སོང་ན་ལི་ཌར་ཆགས་ཐུབ་ཀྱི་རེད། རེད་བ། ཨ་ནི་མི་དཔེ་བཞག་ན་ཨ་ནི་ལམ་ཁ་ཏག་ཏག་ལ་ཁྲིད་ཐུབ་ཀྱི་རེད། དེ་ལྟ་བུའི་མི་དེ་ག་རེ་འདྲ་པོ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་མི་སྲུན་པ་གཅོད་པའི་རལ་གྲི་ནང་བཞིན་ཆགས་བསྡད་ཡོད་རེད། འགྲིག་དང་མ་འགྲིག་གི་དེ་ཚོ་ཐམས་ཅད་དཔེ་བཞག་ན་ང་རང་ཚོ་ནགས་ཚལ་ནང་འགྲོ་དུས་ལམ་ཁ་མེད་སོང་བ་ཡིན་ན། ཨ་ནི་འདི་གཙང་མ་བཟོ་བའི་ཆེད་དུ་ཨ་ནི་རལ་གྲི་གིས་གཏུབ་བྱས་ལམ་ཁ་བཟོ་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་གྱི་གཡོ་འཁྱོག་སོང་བའི་ཐིག་ཤིང་དང་། ཐིག་ཤིང་དང་འདྲ་གསུངས་པ། འདི་ནང་བཞིན་ང་ཚོ་གི་ཨ་ནི་ཡོར་བསྡད་པ་དང་འཁྱོག་བསྡད་པ་འདི་ཁ་ཐུག་སོང་ཙམ་པ་ཐིག་ཤིང་གི་ཐིག་འཐེན་བྱས་ཨ་ནི་ཁ་ཐུག་ག་འདྲ་རེད་འདུག་འགྲིག་ག་འོ་འདི་ནང་བཞིན་གྱི་ཨ་ནི་དབང་ཤེད་ཅན་གྱི་དཔོན་པོ་འདི་ཚོ་ཡིན་པ་ཡང་སློབ་གསོ་ཐོབ་པ་ཡིན་ན་ཨ་ནི་ཐིག་ཤིང་འདྲ་པོ་དང་རལ་གྲི་ནང་བཞིན་གྱི་ཨ་ནི་དེ་འདྲ་ཆགས་ཐུབ་ཀྱི་ཡོད་རེད། འདི་ནང་བཞིན་གྱི་འདི་རྗེས་ལ་ག་རེ་ལབ་འདུག་ཞུས་པ་ཡིན་ན། བརྙས་སྨོད་ཅི་རིགས་མྱོང་བཞིན་པའི་གི་སྐྱེ་བོ་ཉམ་ཐག་རྣམས་ཀྱང་སློབ་གསོ་དང་ཁ་བྲལ་ན། གོ་འཕང་མགྱོགས་པའི་དུས་ནམ་ཡང་ཡོད་པ་མ་ཡིན་ནོ། འདི་ཡིན་ཙམ་པ་ལ་མི་སུ་མི་ག་དུས་ཡིན་ན་ཅིག་གཞན་གྱིས་ཐུབ་ཚོད་བཏང་བསྡད་མཁན། མི་གཞན་གྱིས་བརྙས་བཅོས་བཟས་བསྡད་མཁན། བརྙས་བཅོས་བཏང་བསྡད་ས་རེད་བ། ག་དུས་ཡིན་ན་བརྙས་བཅོས་རང་བཟས་བསྡད་མཁན་མི་དེ། དེ་ལྟ་བུའི་མི་ལ་སློབ་གསོ་རྒྱག་དགོས་ཀྱི་རེད། དེ་ལྟ་བུའི་མི་ལ་སློབ་གསོ་མ་བརྒྱབ་པ་ཡིན་ན་མི་དེ་ག་དུས་ཡིན་ན་མགོ་ཡར་བཀྱགས་ནས་འགྲོ་ཡ་གི་དུས་ཚོད་སླེབས་ཀྱི་མ་རེད། ཁོ་རང་གི་བསམ་པ་མི་ག་དུས་ཁྱོད་གཅིག་མ་རེད་གཉིས་མ་རེད་ཞེས་ག་དུས་ཡིན་ན་བརྙས་བཅོས་ཐུབ་ཚོད་རང་བཏང་། དེ་ཡིན་ཙམ་པ་ཁོ་རང་ཡིན་ན་སེམས་ཤུགས་འདྲ་ཆག་ད་ངས་ད་མི་ཚེ་ནང་གཅིག་འཇོན་ཡ་མ་ག་དུས་ཡིན་ན་མི་གིས་ཨ་ནི་ག་རེ་ཟེར་དགོས་ཉེས་རྡུང་བཟས། ཨ་ནི་བརྙས་བཅོས་བཟས་བསྡད་ཡ་དེ་འདྲ་རེད་དེ་བསམ་གི། དེ་ཡིན་ཙམ་པ་ལ་དེ་ལྟ་བུའི་མི་ལ་སློབ་གསོ་བརྒྱབ་པ་ཡིན་ན་ཁོ་ཡར་མགོ་ཡར་འགྲེང་ནས་འགྲོ་ཐུབ་ཡ། མི་གཞན་དག་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་གི་དུས་ཚོད་སླེབས་ཀྱི་རེད། དེ་ཡིན་ཙམ་པ་ལ་མི་ཐུབ་ཚོད་བཏང་བསྡད་མཁན་བརྙས་སྨོད་བྱེད་ས་གི་མི་ལ་ཡང་ངེས་པར་དུ་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། ད་མདོར་བསྡུས་ནས་བཤད་ན་ག་རེ་ཞུ་གི་འདུག་དེ་ལ་ལབ་ན། སློབ་གསོ་གིས་སངས་མི་ནུས་པའི་མུན་པ་དང་རྟུལ་པོ་ནི་གཞར་ཡང་ཡོད་པ་མ་ཡིན་ཏེ། གང་ཡང་ཆ་གཅིག་ཏུ་མ་རིག་ཐིབས་པོར་གནས་ཀྱང་ཐབས་ཤེས་འགྲིག་ན། བློ་ཡི་ཆ་གཅིག་ཤོས་དེ་གསལ་བར་བྱེད་ནུས་པ་ཡིན་ནོ། གང་ལྟར་ཀྱང་། ད་སློབ་གསོ་གིས་སངས་མ་ཐུབ་ཡས་ཀྱི་ང་རང་ཚོ་གི་རྨོངས་པ་དང་མུན་པ་ཅིག་ཡོད་རེད་ལབ་པ་ཡིན་ན་མི་ཤེས་པ་ཅིག་ཡོད་ལབ་འདི་རྩ་བ་ཉིད་ནས་ཡོད་མ་རེད། གལ་ཏེ་སྲིད་པ་ཕྱོགས་གཅིག་ལ་ཁོ་མི་ཤེས་པ་དང་འདི་འདྲ་ཅིག་ཆགས་སོང་ཕྱོགས་གཞན་དག་ཅིག་ནས་ཁོ་ཨ་ནི་ཡག་པོ་ཆགས་ཡས་འདི་འདྲ་ཡོད་རེད། ད་དེ་ལ་དཔེ་ག་འདྲ་འདྲ་བོ་ཅིག་བཞག་འདུག་ཞུས་པ་ཡིན་ན། དཔེ་བཞག་ན་ང་རང་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། བྱ་རྩྭ་འདྲ་བོ་ལ་དཔེ་བཞག་ན། ད་དཔེ་བཞག་ན་བྱ་རྩྭ་དེ་ཆུ་བླུག་ཡག་གི་སྣོད་ཀྱི་བེད་སྤྱོད་ལོག་གི་རེད་ལབ་ན་ལོག་གི་མ་རེད་བ། རེད་བ། ད་བྱ་རྩྭ་ནི་ཆུ་བླུག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ད་ཁོ་ལ་ཆུ་བླུག་ནས་བཀང་ཡག་ཅིག་ཡོད་མ་རེད། ཡིན་ན་ཁོ་ལ་ཆུ་བླུག་གི་བླུག་གི་བླུག་གི་བྱས་སོང་བ་ཡིན་ན། ཁོ་ཆུ་དེ་ཨ་ནི་མར་ཐོན་འགྲོ་གི་རེད་དེ། ཨ་ནི་བྱ་རྩྭ་དེ་ཁོ་རང་གཙང་མ་ཆགས་འགྲོ་གི་རེད་བ། རེད་བ། དེ་ཡིན་ཙམ་པ་ལ་ཁོ་དཔེ་མ་སྲིད་ཀྱི་རིག་པ་རྟུལ་པོ་རེད་འདུག་མི་ཁྱོན་ནས་རིག་པ་མི་འདུག་ཁོ་གཅིག་མི་འདུག་གཉིས་མི་འདུག་ཟེར་བྱས་ནས་ཁོ་བཞག་བཞག་པ་ཡིན་ན། མི་ནི་ག་དུས་ཡིན་ནའི་ཡག་པོ་ཆགས། སྙིང་རྗེ། ཁོ་གལ་ཏེ་སྲིད་པ་རིག་པ་ཡག་པོ་མེད་པ་ཡིན་ནའི། ད་གཞན་དག་ནང་བཞིན་ཅིག་གི་ག་རེ་ཟེར་རིག་པ་ཡག་པོ་མེད། སློབ་སྦྱོང་ཞེ་པོ་ཅིག་བྱེད་མ་ཐུབ་པ་ཡིན་ནའི་ཁོ་ལ་སློབ་གསོ་ཡང་ནས་ཡང་དུ་བརྒྱབ། སློབ་གསོ་ཐབས་ལམ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཁོ་ལ་སློབ་གསོ་སྤྲད་པ་ཡིན་ན། ཨ་ནི་ཁོ་མི་གཞན་དག་ནང་བཞིན་གྱི་མཁས་པ་ཆེན་པོ་ཅིག་དང་ཨ་ནི་གང་ལ་ཡང་ཐོགས་པ་མེད་པ་འདི་ནི་མ་ཆགས་པ་ཡིན་ན་ཡང་ཨ་ནི་བཟང་པོའི་སྤྱོད་པ་དང་ལྡན་པའི་སྒོ་ནས་གཞན་ལ་ཕན་ཐོགས་པའི་བྱ་བ་འདི་འདྲ་ཁོ་སྒྲུབ་ཐུབ་ཀྱི་རེད། དེ་ཡིན་ཙམ་པ་ལ་སློབ་གསོ་གིས་སངས་མ་ཐུབ་པ་ཅིག་ག་རེ་ཡོད་ལབ་ན་ཡོད་མ་རེད། ད་དེ་འདྲ་ལབ་དགོས་རེད། འདི་ནང་བཞིན་གྱི་ཨ་ནི་མིའི་བློ་རིག་ལ་རབ་འབྲིང་ཐ་གསུམ་ཡོད་ཅེས་ཟེར། དཔེར་ན་ལུས་ལྡན་ཕུང་པོ་ཇི་བཞིན་ཏེ། ད་དེ་ལ་ཡང་འདི་བ་ལ་ག་རེ་ལབ་འདུག་ཞུས་པ་ཡིན་ན། དཔེ་བཞག་ན་མི་ལ་གཟུགས་སྟོབས་ཆེན་པོ་དང་འབྲིང་ང་དང་ཆུང་བ། ཁ་ཤས་གཟུགས་པོ་དཔེ་སྟོབས་ཆེན་པོ། ཁ་ཤས་འབྲིང་འབྲིང་། ཨ་ནི་ཁ་ཤས་འབྲིང་ཙམ་གྱི། ཁ་ཤས་དཔེ་གཟུགས་པོ་སྟོབས་ཆུང་ཆུང་དེ་འདྲས། འདི་ལ་དཔག་ཡང་འདི་ནང་བཞིན་གྱི་མི་ཁ་ཤས་དཔེ་རིག་པ་ཡག་པོ། མི་ཁ་ཤས་རིག་པ་འབྲིང་འབྲིང་། ཁ་ཤས་ཡང་རིག་པ་དཔེ་སྐྱོ་བོ་དེ་འདྲས་ཡོད་འདི་དགོས་ར། དེ་ཡིན་ཙམ་པ་ལ་དེ་ལ་དཔག་ནས་ད་དེ་ལ་སློབ་གསོ་རྒྱབ་སྟངས་ལ་ཡང་ཨ་ཙི་ཁོ་ད་རིག་པ་ཡག་པོ་ཞེ་པོ་རེད་བྱས་ནས་སློབ་གསོ་ཡག་པོ་ཞེ་པོ་རྒྱག་ཡ་དང་། འདི་ནང་བཞིན་ཁོ་རིག་པ་འབྲིང་འབྲིང་རེད་ལབ་ནས་སློབ་གསོ་འབྲིང་འབྲིང་རྒྱག་ཡ་དང་། ཁོ་ཨ་ནི་རིག་པ་ཡོད་མ་རེད། ད་ཁོ་སློབ་གསོ་རྒྱག་མ་རྒྱག་ཡོད་མ་རེད་བྱས་ནས་དེ་འདྲས་བྱེད་ཡ་ཡོད་ལབ་ན་འདི་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ཞུས་པ་ཡིན་ན། དཔེ་ག་འདྲས་འདྲ་བོ་ཅིག་ལ་བཞག་གི་འདུག་ཞུས་ན། དཔེ་བཞག་ན་ང་རང་ཚོ་གི་ཞིང་ཁ་ལ་ཨ་ནི་ས་བོན་འདྲ་ལོ་ཏོག་འདྲ་བོ་ཅིག་བཏབ་པ་ཡིན་ན། མ་རྒན་འདྲ་བོ་ཅིག་བཏབ་པའི་དབང་དུ་ཆ་བཞག་ཞུ། དཔེ་བཞག་ན་ང་རང་ཚོ་གི་མ་རྒན་འདྲ་བོ་ཅིག་བཏབ་པ་ཡིན་ན། ད་ཞིང་ཁ་གཅིག་ལ་རང་མ་རྒན་བཏབ་ཀྱི་ཡོད་རེད་དེ། ས་བོན་འདི་དཔེ་བཞག་ན་དབྱར་ཁ་གི་དུས་ཚོད་ལ་ཁོ་རང་ས་བོན་བཏབ་ཀྱི་ཡོད་རེད་དེ། ད་ཁ་ཤས་ཆར་པ་ཨ་ནི་བདུན་ཕྲག་ཁ་ཤས་ཟླ་བ་ཁ་ཤས་ནང་ལ་ཁོ་རང་ཅིག་གི་འདི་སྡོང་པོ་འདི་ཚོ་ཆེན་པོ་ཆགས། སྡོང་པོ་ཆེན་པོ་ཆགས་ནས་ཨ་ནི་ཁོ་ལོ་ཏོག་འདི་ཚོ་མ་རྒན་ཨ་ཤོམ་འདི་ཚོ་ཁོ་རང་དངོས་སུ་སྐྱེ་ཡག་གི་དུས་ཚོད་ཤར་གྱི་ཡོད་རེད། ཡིན་ན་ཡང་སྡོང་པོ་ཁ་ཤས་ཤིག་ཁོ་སྐྱེ་ཡག་གི་དུས་ཚོད་འགོར་ཡ། ཁོ་སྟོན་ཁ་མ་སླེབས་བར་དུ་སྟོན་ཁ་གི་གཞུག་གུ་དེ་བ་ལ་མ་གཏོགས་ཅིག་གི་ཆེན་པོ་མ་ཆགས་ཡ། ཨ་ནི་གང་ལྟར་ཀྱང་ཁོ་ལོ་ཏོག་ཡག་པོ་མ་སྨིན་ཡ་འདི་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་གང་ལྟར་ཀྱང་ཁོ་སྟོན་ཁའི་གི་གཞུག་དེ་བ་ལ་ཡིན་ན་ཡང་གང་ལྟར་རྗེས་དེ་བ་ལ་ཡིན་ན་གང་ལྟར་ཀྱང་ཁོ་ལོ་ཏོག་འདི་ཡག་པོ་ཆགས་ཀྱི་ཡོད་རེད། རེད་བ། ཡིན་ཙམ་པ་ལ་ཨ་ནི་མི་དབང་པོ་དཔེ་ཡག་པོ་རེད། ཨ་ནི་ཁོ་དཔེ་སྐྱོ་བོ་རེད་ཟེར་ནས་ཁ་ཤས་ཡག་པོ་རེད་ཁོ་སྐྱོ་བོ་རེད་ལབ་ནས་ཁོ་ལ་ཡག་ག་དེ་འཛིན་མ་ཡིན་པ་བྱས་ཁོད་སྙོམས་དུ་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་ཁོ་ཡག་པོ་ཆགས་ཡིན། དཔེ་བཞག་ན་ཨ་ཤོམ་འདྲ་བོ་ཅིག་བཏབ་པ་ཡིན་ན་ཁ་ཤས་ཅིག་ཨ་ནི་ཁོ་རང་གི་རྒྱུ་ཡག་པོ་ཆགས་ཡིན་ཙང་ཁོ་ལམ་སང་ཆེན་པོ་ཆགས། ལམ་སང་ལོ་ཏོག་སྨིན་ཡ་དེ་འདྲ་ཆགས་ཀྱི་ཡོད་རེད་དེ། ཁ་ཤས་ཅིག་ཨ་ནི་ལམ་སང་མ་ཆགས་པ་ཡིན་ན་ག་ལེ་ག་ལེ་རིམ་གྱིས་རིམ་གྱིས་ཨ་ནི་ཁོ་ཨ་ནི་ག་རེ་ཟེར་ལོ་ཏོག་སྨིན་པ་དེ་འདྲ་ཡོང་གི་ཡོད་རེད། དེ་མ་ཟད་པའི་ཨ་ནི་ག་རེ་ཟེར་དགོས་རེད། སྡོང་པོ་ཁ་ཤས་ཅིག་ག་འདྲ་ཡོད་རེད་ལབ་ན། ཁ་ཤས་ཅིག་དཔེ་སྡོང་པོ་ཆེན་པོ་ཞེ་པོ་ཅིག་ཞིང་ཁ་ལ་དཔེ་བཞག་ན་ད་ས་བོན་འདྲ་ཅིག་བཏབ་པ་སྡོང་པོ་ཆེན་པོ་ཞེ་པོ་ཅིག་ཆགས་རེད་དེ། ཡིན་ན་ཡང་ད་མ་རྒན་སྐྱེ་ཡ་ཡོད་མ་རེད་ད། ཡིན་ན་ཡང་ད་ཡང་ས་བོན་ཁ་ཤས་ཅིག་ད་རྒྱུ་ཁ་ཤས་ཅིག་ལ་ཡང་སྡོང་པོ་ཅིག་ཆེན་པོ་ཞེ་པོ་ཆགས་མེད་ན་ཡང་ཨ་ནི་དེ་ལ་མ་རྒན་རྐང་ག་རེ་ཟེར་དགོས་རེད། རྐང་གཉིས་གསུམ་དེ་འདྲའི་ལོ་ཏོག་གཉིས་གསུམ་དེ་འདྲའི་བཏགས་ཡ་ཡོད་པ་དེ་འདྲ་ཡོང་གི་འདུག་ཨ། དེ་ཡིན་ཙམ་པ་ལ་ཁོ་ཆུང་ཆུང་རེད་ལབ་ནས་ཐུབ་ཚོད་བཏང་ཡ་དང་ཁོ་ཆེན་པོ་རེད་ལབ་ནས་ཡག་ག་བྱེད་ཡ་དེ་འདྲ་མ་ཡིན་པ་བྱས། ཨ་ནི་སློབ་གསོ་ཁོད་སྙོམས་དུ་བརྒྱབ་པ་ཡིན་ན་ཨ་ནི་ནམ་ཞིག་གི་ཚེ་ན་སུ་ཡག་པོ་ཆགས་མིན་དེ་ཁོ་ཕྱིས་སུ་ལྟ་ཡ་རེད་མ་གཏོགས་ཅིག་གི་གནས་སྐབས་ཁོ་གཟུགས་པོ་ཆེ་ཆུང་དང་སྟོབས་ཆེ་ཆུང་དང་འདི་ཚོའི་སྒོ་ནས་ཐག་ཆོད་ཐུབ་ཀྱི་ལབ་ན་ཆོད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་ཨ་ནི་སློབ་གསོ་རྒྱག་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲ། ད་འདི་ཡིན་ཙམ་པ་ལ་སློབ་གསོ་དེ་ཐབས་ལམ་རེད། བཟང་པོའི་སྤྱོད་པ་དེ་དམིགས་ཡུལ་རེད། རེད་བ། འདི་རེད་དོ། གོང་ལ་ཡང་ཨ་ནི་སློབ་གསོ་དེ་ཁོང་ཚོ་གི་ཡོད་ན་མེད་ན་ཐབས་ལམ་ཆགས་བསྡད་ཀྱི་འདུག་ག་རེ་གི་ཐབས་ལམ་རེད་མི་འདུག་བསམ་པ་བཟང་པོ་ཙམ་ཆགས་ཡ་གི་ཐབས་ལམ་རེད་མི་འདུག་སློབ་སྦྱོང་ཡག་པོ་ཆགས་ཡ་ཙམ་གྱི་ཐབས་ལམ་རེད་མི་འདུག་ག་རེ་གི་ཐབས་ལམ་རེད་ལབ་ན་བཟང་པོའི་སྤྱོད་པ་དང་ལྡན་པའི་གི་ཐབས་ལམ་རེད། འདི་ནང་བཞིན་གྱི་སྤུ་གུ་ཆུང་ཆུང་དེ་ཚོ་ལ་དམིགས་བསལ་གྱི་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ། སྤུ་གུ་ཆུང་ཆུང་གི་བསམ་བློ་དང་སྤུ་གུ་ཆུང་ཆུང་གི་རིག་པ་དེ་དཔེ་བྱས་ན་ག་རེ་ལབ་ན་དཔེ་མ་སྲིད་ཀྱི་ཞིང་ཁ་དཔེ་མ་སྲིད་ཀྱི་གཤིན་པོ་དཔེ་མ་སྲིད་ཀྱི་ཡག་པོ་ག་རེ་བཏབ་ནས་བཏབ་ཆོག་ཆོག་ཞིང་ཁ་དཔེ་གཙང་མ་རེད་བ། ག་རེ་བཏབ་ན་སྐྱེ་ཆོག་ཆོག་ལྟ་བུའི་གི་ཞིང་ཁ་ཆགས་བསྡད་ཡོད་རེད། ག་ལེ་སྲིད་པ་ཞིང་ཁ་དེ་ལ་ཁྱོད་རང་གིས་ཨ་ནི་ས་བོན་དེ་འདྲ་གང་ཡང་མ་བཏབ་པ་ཡིན་ན་འདི་ལ་ག་རེ་སྐྱེ་གི་ལབ་ན་རྩྭ་ལྡུམ་དེ་ཚོ་སྐྱེ་སླེབས་ཀྱི་རེད། བེད་སྤྱོད་མེད་པའི་གི་རྩྭ་དེ་ཚོ་སྐྱེ་སླེབས་ཀྱི་རེད། ག་ལེ་སྲིད་པ་ཨ་ནི་རྩྭ་ལྡུམ་དེ་འདྲ་སྐྱེ་ཡོད་པ་ཡིན་ནའི་ག་ལེ་སྲིད་པ་ཁྱོད་རང་གི་ཞིང་ཁ་དེ་ལ་ག་ལེ་ག་ལེ་ཁྱོད་རང་གི་ས་བོན་དེ་ཚོ་བཏབ། མ་རྒན་གྱི་དང་དེ་ཚོ་གི་ས་བོན་དེ་ཚོ་བཏབ་པ་ཡིན་ན་རིམ་གྱིས་རིམ་གྱིས་ཨ་ནི་ལོ་ཏོག་དེ་ཚོ་སྐྱེས་བྱས་ཨ་ནི་རྩྭ་ལྡུམ་དེ་ཚོ་མེད་པ་ཆགས་འགྲོ་གི་ཡོད་རེད། རེད་བ། དེ་ནང་བཞིན་ང་རང་ཚོ་གི་ད་སློབ་གསོ་དེ་ལ་ཡིན་ན་ཡང་ཨ་ནི་བཟང་པོའི་སློབ་གསོ་དང་ངན་པའི་གི་སློབ་གསོ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཞིང་ཁ་འདྲ་བོ་ཞིག་ལ་ཁྱོད་རང་གི་ཞིང་ཁ་ཡག་པོ་དེ་ལ་ཁྱོད་རང་གི་སྨན་བཏབ་ན་ཨ་ནི་སྨན་གྱི་སྡོང་པོ་སྐྱེ་གི་རེད། ཨ་ནི་དུག་བཏབ་ན་དུག་ཤིང་འདྲ་བོ་ཅིག་བཏབ་པ་ཡིན་ན་ཨ་ནི་དུག་ཤིང་གི་སྡོང་པོ་སྐྱེ་གི་རེད་བ། དེ་ཡིན་ཙམ་པ་ལ་སྤུ་གུ་ཆུང་ཆུང་གི་བསམ་བློ་སྤུ་གུ་ཆུང་ཆུང་གི་རིག་པ་དེ་ཨ་ནི་ག་རེ་ཟེར་དགོས་རེད། དཔེ་མ་སྲིད་ཀྱི་ཞིང་ཁ་དཔེ་མ་སྲིད་ཀྱི་གཤིན་པོ་ག་རེ་ཡིན་ན་སྐྱེ་ཆོག་གི། ང་ཚོ་ཡིན་ན་ནམ་རྒྱུན་གཞུང་འདིར་ཆུ་ལུད་དྲོད་གཤེར་ཚང་བའི་ལབ་ཡ་ཅིག་འདུག་འོ་དེ་ནང་བཞིན་གྱི་ཞིང་ཁ་འདྲ་བོ་ཆགས་འདུག་དེ་ཡིན་ཙམ་པ་ལ་སྤུ་གུ་ཆུང་ཆུང་ལ་ངེས་པར་དུ་སློབ་གསོ་རྒྱག་དགོས་ཀྱི་ཡོད་རེད། ཡང་དེའི་རྗེས་སུ་ག་རེ་ལབ་ཀྱི་འདུག་ཞུས་པ་ཡིན་ན། ཡོན་ཏན་སྣ་གཅིག་སྐྱེས་པས་སྐྱོན་སྣ་གཅིག་འགྲིབ་པའི་ཆོས་ཉིད་དོ། ང་རང་ཚོ་གིས་དེ་འདྲའི་སློབ་གསོ་བརྒྱབ་པ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། སློབ་གསོ་བརྒྱབ་པ་ལ་བརྟེན་ནས་སོ་སོ་གི་ཡོན་ཏན་གཅིག་རག་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་མི་ཤེས་པ་དང་རྨོངས་པ་དང་ཨ་ནི་མ་ཤེས་པ་རེ་རེ་གཅིག་མེད་པ་ཆགས་འགྲོ་གི་རེད། དཔེ་བཞག་ན་ནག་ཁུང་གཅིག་གི་ལ་ཁང་པ་མང་པོ་ཅིག་ཡོད་ན་ཁང་པ་གཅིག་གི་ནག་ཁུང་དེ་ནང་ལོགས་ལ་ཁྱོད་རང་གིས་ཨ་ནི་གློག་འདྲ་བོ་ཅིག་དང་ཡང་ན་མཆོད་མེ་ཅིག་སྤར་བ་ཡིན་ན་ཨ་ནི་ཁང་པ་དེ་གི་ནག་ཁུང་དེ་སེལ་བ་རེད་བ། ད་དེ་ནང་བཞིན་གྱི་ང་རང་ཚོའི་གི་སློབ་གསོ་རེ་རེ་ལ་བརྟེན་ནས་ཐོབ་པའི་གི་ཡོན་ཏན་དེ་གིས་ང་རང་ཚོའི་རྒྱུད་ལ་ཡོད་པའི་མི་ཤེས་པ་དང་རྨོངས་པ་དང་བྱ་བ་ངན་པ་རེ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 ་ཅིག་ནི་མེད་པ་བཟོ་དགོས་རེད། ད་མི་ཁ་ཤས་དཔེ་གཤིས་ཀ་ངན་པ་འདྲ་བོ་ཅིག་ཆགས་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་ལྟ་བུ་ཆགས་པ་དེ་མི་དེ་ལ་ཡང་ན་ནི་སློབ་གསོ་མ་ཐོབ་པ་དང་ཡང་ན་ནི་སློབ་གསོ་ཐོབ་པ་དེ་སློབ་གསོ་ཉམས་པ་དེ་འདྲ་ཆགས་པ་རེད། དེ་ལྟ་བུའི་མི་ལ་ཡང་ཨ་ནི་གང་ཟག་སློབ་གསོ་ཡང་ནས་ཡང་དུ་བརྒྱབ། ཐབས་ལམ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སློབ་གསོ་སྤྲད་པ་ཡིན་ན་ནམ་ཞིག་གི་ཚེ་ན་མི་དེ་ཡག་པོ་ཆགས་ཡོད་རེད། རེད་བ། དེ་ཡིན་ཙམ་པ་ལ་སློབ་གསོ་དེ་ཐབས་ལམ་རེད། བློ་གྲོས་ཀྱི་སྒོ་འབྱེད་ཀྱི་རེད། བློ་གྲོས་སེང་གེ་རེད། ཨ་ནི་ཤེས་རབ་སྐྱེད་པར་བྱེད་ཀྱི་རེད། ཨ་ནི་ལེགས་པའི་ལམ་ལ་ཁྲིད་པར་བྱེད་ཀྱི་རེད་ཧམ། ལེགས་པའི་ལམ་ཟིན་པར་བྱེད་ཀྱི་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་རིས་སུ་མ་ཆད་པའི་ད་ཁོང་ལ་མི་མཁས་པ་དང་བླུན་པོ། མི་སྤྱང་པོ་དང་ཨ་ནི་ག་རེ་ཟེར་དགོས་རེད། མི་ཨ་ནི་བླུན་པོ་ལབ་ན་ཡང་མི་འདུག་འདི་ནང་བཞིན་གྱི་མི་ཕྱུག་པོ་དང་དབུལ་པོ། འདི་ནང་བཞིན་གྱི་མི་ཨ་ནི་དབང་ཤེད་ཅན་དེ་ཚོ་ཡིན་ན་རེད། ཨ་ནི་མི་ཐུབ་ཚོད་བཏང་ས་དེ་ཚོ་གང་ལྟར་ཀྱང་རིས་སུ་མ་ཆད་པའི་ཨ་ནི་མི་རྫིག་པོ་ཡིན་ན་རེད། བུ་མོ་འདྲ་ཅིག་མཛེས་མ་ཡིན་པ་ཡིན་ན་རེད། ཨ་ནི་གང་ལྟར་ཀྱང་རྫིག་པོ་མེད་པ་ཡིན་ན་རེད། གང་ལྟར་ཀྱང་རིས་སུ་མ་ཆད་པའི་མི་ཆ་ཚང་ལ་སློབ་གསོ་དེ་སྤྲད་དགོས་ཀྱི་རེད། ག་རེ་བྱས་ན་སློབ་གསོ་ལ་བརྟེན་ནས་མི་བཟང་པོ་ཆགས་ཀྱི་རེད་མ་གཏོགས་ཅིག་སློབ་གསོ་དེ་མ་ཐོབ་ན་མི་ག་དུས་ཡིན་ནའི་བཟང་པོ་ཆགས་ཐུབ་ཀྱི་མ་རེད། བཟང་པོ་ཆགས་མ་ཆགས་དེ་ཡང་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་ལ་ལབ་དགོས་རེད་མ་གཏོགས་སེམས་པ་བཟང་པོ་ཙམ་གྱིས་ཨ་ནི་བཟང་པོ་ཆགས་ཀྱི་ལབ་ན་ཆགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་ཡག་པོ་ཆགས་མ་ཆགས་དེ་ག་རེ་ལ་བརྟེན་ནས་ང་ཚོས་ཚོད་དཔག་བྱེད་དགོས་ལབ་ན། ཨ་ནི་མི་ཡག་པོ་ཆགས་མ་ཆགས་དེ་ཨ་ནི་བཟང་པོའི་སྤྱོད་པ་དང་ལྡན་མ་ལྡན་ལ་བལྟ་དགོས་ཀྱི་རེད། བཟང་པོའི་སྤྱོད་པ་དང་ལྡན་མ་ལྡན་དེ་མི་དེ་ལ་བཟང་པོའི་གི་སློབ་གསོ་དེ་ཐོབ་ཡོད་མེད་ལ་བལྟ་དགོས་ཀྱི་རེད། ག་ལེ་སྲིད་པ་ཁོ་ལ་སློབ་གསོ་ཡག་པོ་དེ་རག་ཡོད་ན་མི་དེ་བཟང་པོ་ཆགས་ཀྱི་རེད། དེ་ཡིན་ཙམ་པ་ལ་ཁོ་མི་བཟང་པོ་ཅིག་ཆགས་ཀྱི་རེད། ག་ལེ་སྲིད་པ་ཁོ་ལ་སློབ་གསོ་ཡག་པོ་ཐོབ་མེད་ན་ཨ་ནི་ཁོ་བཟང་པོ་ཆགས་ཀྱི་མ་རེད། དེ་ཡིན་ཙམ་པ་ལ་མི་ཡག་པོ་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་རིས་སུ་མ་ཆད་པའི་མི་ཆ་ཚང་ལ་ཨ་ནི་སློབ་གསོ་ཐོབ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་ཐེངས་ཀྱི་ཡ་ཧུ་དཱའི་སློབ་གསོ་མན་ངག་གི་བརྗོད་ཚན་དང་པོ་གི་ནང་དོན་དེ་དེ་འདྲས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་སོ་སོ་གི་ཁོར་ཡུག་ག་འདྲའི་འདྲ་བོ་ཅིག་ལ་ཡོད་པ་ཡིན་ན་ཡང་ཨ་ནི་སོ་སོ་ལ་ཨ་ནི་ཆུང་ང་དང་ཨ་ནི་མི་ཤེས་པ་དང་མགོ་མ་ཚོས་མཁན་དེ་ཚོ་ལ་ཨ་ནི་སློབ་གསོ་རྒྱག་ཡ་དེ་མི་ཚང་མ་གི་ཕྲག་ལ་བབས་པའི་ལས་འགན་ཅིག་ཆགས་བསྡད་ཡོད་རེད། མི་ཆ་ཚང་ཅིག་ནི་ཡག་པོ་ཆགས་ཡ་ཅིག་ཡག་པོ་ཆགས་ཡ་ལབ་པ་དེའང་ཨ་ནི་ག་རེ་ཟེར་དགོས་རེད། བཟང་པོ་ཡིན་པ་ཙམ་གྱིས་མ་ཡིན་པ། བསམ་པ་བཟང་པོ་ཡིན་པ་ཙམ་གྱིས་མ་ཡིན་པ། ཁོ་རང་གི་གཤིས་ཀ་དང་ཨ་ནི་ཁོ་རང་གི་སྤྱོད་པ་སྤྱོད་ལམ་ཆ་ཚང་ཅིག་ཡག་པོ་ཆགས་ཡ་འབད་བརྩོན་བྱེད་དགོས་ཀྱི་རེད། ཁ་ཤས་ཅིག་ལམ་སང་ཆགས་ཐུབ་ཀྱི་མ་རེད་དེ། ཐབས་ཤེས་རྣམ་པ་སྣ་ཚོགས་ཅིག་བསྟེན་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཡག་པོ་ཆགས་ཡ་གི་དུས་ཚོད་ཡོད་རེད། དེ་ཡིན་དུས་ཨ་ནི་དེ་རིང་གི་བརྗོད་ཚན་འདི་རྣམ་པ་ཚོར་ཨ་ནི་མཉེས་པོ་ཡོང་ཡོད་པའི་རེ་བ་ཡོད། ག་ལེ་སྲིད་པ་གཞན་ལ་ཕན་ས་རེད་སྙམ་པ་ཡིན་ན་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། སླར་ཡང་ང་ཚོ་ཨ་ནི་བརྗོད་ཚན་གཞན་དག་ཅིག་གི་སྟེང་ནས་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།